འགན་འཁུར་མཁན་ཉུང་ཉུང་རེད། ང་ཚོ་ཧྥ་རན་སི་ལ་ཡོད་པའི་བོད་པ། རྒྱ་གར་ལ་ཡོད་པའི་བོད་པ། ཡང་ཕལ་ཆེར་བོད་ལ་ཡང་ཡོད་པའི་བོད་པ་དེ་ཚོ་ཁོང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཕྲུ་གུ་ཚོ་ལ་བོད་སྐད་རྐྱང་རྐྱང་བཤད་ཡ་དེ་སྐད་ཆ་གལ་ཆེན་པོ་རེད། སྒྲུང་བཤད་ཡ་ཡང་བོད་པ་སྔ་མ་ཡིན་ན། སྤོ་ལགས་དང་རྨོ་ལགས་ཁོང་ཚོ་སོ་སོའི་ཚ་བོ་ཚ་མོ་ལ་བོད་སྐད་ཐོག་ནས་སྒྲུང་མང་པོ་བཤད་ཀྱི་ཡོད་རེད་བ། ད་ད་ལྟ་གོམས་གཤིས་འདི་བརླག་འགྲོ་གི་ཡོད་རེད། ཨ་ནི་གཞན་པ་རྒྱུ་མཚན་གཞན་དག་ག་རེ་ཡིན་སྲིད་ཀྱི་རེད་ཟེར་ན། ད་ད་ལྟ་འདི་སྤོ་ལགས་རྨོ་ལགས་ཕ་ལགས་ཨ་མ་ལགས་ཕྲུ་གུ་མཉམ་པོ་ད་ཚ་བོ་ཚ་མོ་ཚང་མ་མཉམ་དུ་བསྡད་ཀྱི་མ་རེད་བ། རྦད་དེ་ཁ་ཁ་འཐོར་བྱས་བསྡད་ཀྱི་ཡོད་རེད་བ། ད་ད་ལྟ་ཕ་མ་ཚོ་ཡིན་གཅིག་མིན་གཅིག་ད་ཨ་མ་ཡིན་ན་འདྲ། ཨ་ཕ་པཱ་ལགས་ཡིན་ན་འདྲ། ཡིན་གཅིག་མིན་གཅིག་སྒྲུང་བཤད་དགོས་རེད། སོ་སོའི་ཕྲུ་གུ་ཚོ་ལ། སྐད་ཀྱི་བྲོ་བ་ཨེ་འདྲས་ཡོང་གི་རེད། སེམས་ལ་བག་ཆགས་འདྲ་པོ་གཏིང་ཟབ་པོ་ཅིག་བཞག་གི་རེད། ཨ་ནི་སྒྲུང་གི་བརྒྱུད་ནས་ད་བོད་སྒྲུང་རེད་བ། བོད་སྒྲུང་གི་བརྒྱུད་ནས་ཡང་བོད་ཀྱི་རིག་གཞུང་དེ་ཡོང་གི་རེད་བ། དཔེར་ན་ངས་ལོ་ཁ་ཤས་སྔོན་ལ་ཡ་རྨི་རུ་རྩེ་སྒྲུང་ཟེར་ན་ད་རོལ་དངོས་གྲུབ་ཅན་གྱི་སྒྲུང་འདྲ་པོ་ཅིག་ངས་ཧྥ་རན་སི་ལ་ཀླུ་རྒྱལ་ཚེ་རིང་དང་མཉམ་དུ། ཀླུ་རྒྱལ་ཚེ་རིང་ཟེར་ན་ངའི་བོད་པའི་གྲོགས་པོ་ཅིག་དང་མཉམ་དུ་ཧྥ་རན་སི་ཡི་གེ་ལ་ཚུར་བསྒྱུར་རེད་བ། ང་ཚོ་ཡང་ད་ག་ནང་བཞིན་ང་ཚོའི་བོད་ཀྱི་གབ་ཚིག་ཐུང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 ་གབ་ཚིག་ཡོད་རེད་བ། བོད་སྐད་ནང་ལ་གབ་ཚིག་སྙན་པོ་འདྲ་འདྲ། དཔེ་སྙིང་རྗེ་པོ་སྙན་པོ་འདྲ་འདྲ་མང་པོ་ཡོད་རེད་བ། ང་ཚོས་མདོར་ད་ལྟ་ག་ས་ཕྱོགས་སྒྲིག་འདྲ་པོ་ཅིག་བྱས། ཨ་ནི་དེབ་ཅིག་ཐོན་པ་རེད། ཧྥ་རན་སི་ཡི་གེ་ཡོད་པ་བྱས། བོད་ཡིག་ཡོད་པ་བྱས། ད་ང་ཚོ་བསམ་བློ་ག་རེ་རེད་ཟེར་ན། ཨོ་ད་ཧྥ་རན་སི་ལ་འཚར་ལོངས་བྱེད་ཀྱི་ཡོད་པའི་ད་ལྟ་བོད་པའི་ཕྲུ་གུ་དེ་ཚོ་ལ་ཕལ་ཆེར་ཁོང་ཚོ་ཕ་མ་མཉམ་དུ་འདི་ལྟ་ཐུབ་ན་བསམ་སོང་། ད་ཨེ་འདྲས་བྱས་ན་ད་ཉི་མ་རེ་རེ་གི་ལས་ཀ་རེད་འདུག་ག་ད་ལོ་གཅིག་ལ་ཐེངས་མ་གཅིག་གི་ལས་ཀ་མ་རེད། ད་ཉིན་ལྟར་རེ་བཞིན་གྱི་ལས་ཀ་འདི་མཚམས་མཚམས་ལ་ཁག་པོ་ཆགས་ཡོང་གི་རེད། ང་རང་གི་ངོ་ཤེས་པའི་བོད་པའི་མང་པོ་ཅིག་གིས་སོ་སོའི་ཕྲུ་གུ་མཉམ་དུ་བོད་སྐད་ག་ཚོད་བཤད་ཀྱི་ཡོད་ན་ཡང་ཕྲུ་གུ་དེ་ཚོ་ཡང་ཧྥ་རན་སི་སྐད་ཕར་ལབ་ཀྱི་རེད་བ། འདི་དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་ཨུ་ཚུགས་རྒྱག་དགོས་རེད་བསམ་གྱི་འདུག་གང་མང་མང་གང་ཡིན་ཟེར་ན་བོད་པའི་མི་རིགས་འདི་འཛམ་བུ་གླིང་ལ་གཞན་དག་མང་པོ་ཡོད་མ་རེད་པ། ད་བོད་པ་མ་གཏོགས་བོད་སྐད་བཤད་མཁན་ཉུང་ཉུང་རེད། སོང་ཙང་བོད་པ་ཚོ་ཁོ་རང་རང་གི་འདི་འགན་འདི་མ་ཁུར་ན་ཁོང་ཚོ་ཚབ་ལ་འགན་ཁུར་མཁན་ཉུང་ཉུང་རེད།